འདི་འདྲ་གི་ཁྱད་འདུག་བ། དཔེར་ན་རྗེ་རིན་པོ་ཆེ། འཇམ་དཔལ་དབྱངས་ཆུང་ཆུང་སྐབས་ནས་ཆུང་ཆུང་རུ་རེད་དེ། གནས་མཆོག་དགའ་གདོང་ལ་ཡ། ཨེ་ནི། མི་དགེ། ཁ་སོ་རུ་བི་གའི་སྒྲུབ་པ་ཞིག་གནང་ནས་ཨེ་ནི་ཐོག་མར་མི་ནས་རྗེ་འཇམ་དཔལ་ཞལ་གཟིགས་པ་རེད། ད་ངས་ཡང་ཚིག་ཏུ་འགྲོ་རྒྱུ་དེ་ཤིན་ཏུ་བསྔོ་བའི་ག་ཚིག་ཟེར་ཅིག་གསང་སྔགས་ནང་འདུག་ག་འོ་ད་བྱས་ནས། རྗེ་འཇམ་དཔལ་ཐོག་མར་དེ་ནས་ཞལ་གཟིགས་ཅིག་ཨེ་ནི་དེ་ནས་ད་རྗེ་འཇམ་དཔལ་དབྱངས་ནམ་འདོད་རྗེ་འཇམ་དཔལ་དབྱངས་ཨེ་ནི་ཞལ་གཟིགས་ཐུབ་ཡག་ཅིག་ག་དུས་འདོད་པ་ཡིན་ནའི་རྗེ་འཇམ་དཔལ་ཞལ་གཟིགས་ཡག་ཅིག་ཡོང་གི་ཡོད་པ་རེད། འཇམ་དཔལ་དེ་ནས་ཞལ་གཟིགས་སྐོར་དེ་རྡོ་རྗེ་འཇིགས་བྱེད་ཞལ་གཟིགས་མི་འདུག་བ། གཞན། ཞི་བ་འཇམ་དཔལ་དབྱངས་ཞལ་གཟིགས་ཐུབ་མེད་པ། དྲག་པོ་འཇིགས་བྱེད་ཞལ་གཟིགས་མ་ཐུབ་ཡ་ཡོད་མ་རེད་པ། ཡོད་མ་རེད་དེ་ཡང་ཁོ། གང་ལྟར། དེ་ཅིག་ཟེར་ན་འདྲ། གཞུག་གུ་ཕྱིས་སུ་རྗེ་རིན་པོ་ཆེ་ཨེ་ནི་བྱ་བྲལ་ལ་ཕེབས། ཨེ་ནི་ཅིག་ཉམས་བཞེས་དེ་ཚོ་དྲན་གྱི་པའི་རྟོགས་པ་རུ་ཡ་ཏོག་ཙམ་ཕེབས་ནས། ཨེ་ནི། ཞི་ལྷག་ཟུང་དུ་འཇུག་པའི་རྣལ་འབྱོར་གྱི། ཏིང་འཛིན་ཡར་ངོའི་ཟླ་ལྟར་འཕེལ་བ་ན། བཅོམ་ལྡན་རྡོ་རྗེ་འཇིགས་བྱེད་ག་ས་ཞི་ཞལ་ཕྱག་ཡོངས་སུ་རྫོགས་པ་མངོན་སུམ་གཟིགས་ཞེས་གསུངས་པ་ནང་བཞིན་བྱས་ནས། འོ་ད་རྗེ་རིན་པོ་ཆེ་ཁོ་རང་གི་ཐུགས་རྒྱུད་ལ་ཡ་བདེ་སྟོང་གི་ཏིང་ངེ་འཛིན་གྱི་ཉམས་མྱོང་ཡར་འཁྲུངས་ཡོང་ཙང་ཨེ་ནི་ཡི་དམ་འཇིགས་བྱེད་དྲག་པོ་འཇིགས་བྱེད་ཞལ་གཟིགས་ཡ་ཅིག་སེམས་ཁྱད་མཚར་འདུག་བ་དེ། རྗེ་བཙུན་འཇམ་དཔལ་དབྱངས་དང་རྡོ་རྗེ་འཇིགས་བྱེད་གཉིས་ནམ་རྒྱུན་ང་ཚོ་ཡོངས་གྲགས་རེད་ལ་ཚང་མས་བཤད་བསྡད་པ་རེད། འཇམ་དཔལ་དབྱངས་གཅིག་རང་རེད་དེ་ཞི་དྲག་གི་རྣམ་པ་ལ་བཞག་བསྡད་པ་ཅིག་རེད་བ། ཡིན་ནའི། ཞི་བ་དེ་མཇལ་ཡ་ལ་ལ། དྲག་པོ་དེ་རྒན་པར་གཏོགས་སོ་བ་ཡང་། དྲག་པོ་མཇལ་ཡ་དེ་ཡང་ཁོ་ནང་རྣལ་འབྱོར་པ་རང་གི་ད་གང་ལྟར་ཅིག་ད་ང་ཚོ་དེ་ཡང་སེམས་ཙམ་པས་དེ་ག་ས་གཟུང་འཛིན་རྫས་ཐ་དད་བཀག་ནས་གཟུང་འཛིན་རྫས་གཅིག་ཟེར་ཡ་ཁོ་རང་ད་མ་རེད་དེ། ལྷ་ཡི་ཞལ་གཟིགས་ཙ་ནས་གཟུང་འཛིན་རྫས་གཅིག་རུ་ཁོ་ཕལ་ཆེར་ཡིན་པ་ཡིན་པའི་བཟོ་ཞིག་འདུག་དེ། དང་། ཡི་དམ་ལྷ་ཡི་རྣམ་པ་གང་ལ་ཤར་སའི་ཤེས་པ་ཁོ་རང་གི་ཚད་མཐོ་མཐོ་མཐོ་རུ་ཕྱིན་པའི་སྐབས་དུ་ལ་དེའི་སྣང་ཆ་ལ་ཡང་ཨེ་ནི་ཡི་དམ་ལྷའི་སྣང་བ་ཤར་བསྡད་ཡ་དེ་ཡོང་གི་རེད་བ། ད་འདིའི་ཐོག་ནས་རྣམ་རིག་གི་ལྟ་བ་གསར་པ་ཞིག་ཕལ་ཆེར་ཡོང་ས་རེད། ཡི་དམ་ལྷ་དེ་ཚོའི་གྲས་དེ་ག་ད་ཨེ་ནི་ད་ག་ད་ཇི་ཙམ་གྱི་ཕ་གི་ཤེས་པའི་འགྱུར་བ་ཞིག་པོ་དེའི་ཚོད་ཀྱིས་ཨེ་ནི་ཡི་དམ་ལྷའི་སྣང་བ་མི་འདྲ་མི་འདྲ་ཤར་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་ཙང་ན་ཁོ་ཁྱད་པར་ཅིག་ཡོད་ས་རེད།